དེར་དེ་ཨ་ནི། དགའ་འབྲས་གཉིས་བྱས། དགའ་ལྡན་འབྲས་སྤུངས། ཨ་ནི་སེ་རའི་ཅིག་བླ་མ་དགེ་འདུན་མང་པོ་ཅིག་ཕེབས་ཡོད་རེད། ས་ད་གཙོ་ཆེ་དེ་གང་ལྟར་གདན་ས་གསུམ་གྱི་ད་དགེ་འདུན་འདུས་པ་ཆགས་བྱས་དེ་འདྲ་ཅིག་ཐོག་ནས་ཨ་ནི་བརྟན་བཞུགས་གནང་ཡག་རེད། ཁ་ས་ལྔ་མཆོད་ལས་ཞུས་པ་ནང་བཞིན། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན་ཟེར་ནས་གསུངས་པ་ནང་བཞིན་གྱི། ཨ་ནི་ཐམས་ཅད་མཁྱེན་པ་གོང་མ་རིམ་བྱོན་གྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པའི་ཐོག་ལ་ཡང་ཐུགས་ཁུར་ཆེན་པོ་བསྐྱེད་བཞིན་འདུག་ཡིན་པ་རེད། ས་ཨེན་དེར་དེ་ཅིག་མི་དགའ་འབྲས་ད་གདན་ས་གསུམ་ཆར་ལོག་གི་ཐོག་ནས་ད་ཨེ་ད་ག་ནང་བཞིན་ང་ཚོས་ད་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་ད་གང་ལྟར་དབུ་གཙོ་རྣམ་པ་ཚོ་བྱས་བྱས་འདུག་བྱེད་དུས་ཀྱི་རྟེན་འབྲེལ་ཡག་པོ་ཞིག་མཐོང་སོང་ངས་དེ། རྟེན་འབྲེལ་རྩིས་བྱས། ང་རང་དེ་ཆོས་གོས་རྣམ་གསུམ་བྱིན་རླབས་ཡོད་བསྡད་པའི་ཆོས་གོས་རྣམ་གསུམ་དེ་གོན་བྱས་ཡོང་བ་ཡིན་ས་རེད། ཤེས་སོང་ཨ། བྱས་ཙང་ཨ་ནི། གང་ལྟར་ད། ངས་ཅིག་ཚེ་རིང་པོ་ཡོང་ཡ་ཚེ་སྒྲུབ་ཟེར་ཡ་དེ་ཚོ་གྲས་གལ་ད་ཆེན་པོ་རེད་དེ། ངས་གཙོ་བོ་དེ་བྱང་ཆུབ་སེམས་བསམ་བཏང་བསྡད་ཀྱི་ཡོད། ཟེར་བྱང་ཆུབ་སེམས་བསམ་བློ་བཏང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ནམ་མཁའ་མ་ཟད་ཀྱི་བར་ལ། ཨ་ནི་བྱེ་བྲག་ཏུ་ཚེ་འདི་ག་ལ་ཡ་ཨ་ནི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡ་དེ། ངས་རྟག་པར་ཞིག་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། སེམས་ཤུགས་སྐྱེ་གི་ཡོད་རེད། ཟེར་ད་ཨ་ད་ཁ་ཡོད་ལག་ཡོད་ཡ། བོད་རིགས་གཙོ་བོར་གྱུར་པའི་ང་ད་འཛམ་བུ་གླིང་འདི་སྒང་ལ་ང་དགའ་པོ་བྱས་བྱས་ཅིག་ང་ཡི་ཅིག་ཡིད་ཆེས་བློས་འགེལ་བྱེད་མཁན་ད་མང་པོ་ཞིག་ཡོད་རེད། བྱས་ཙང་ཀ་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་གིས་དངོས་ཡོད་གནས་ཚུལ་ལ་དེ་འདྲ་ཞིག་ཁོ་ཡོང་གི་ཡོད་པ་ཡིན་དུས། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ས་དེ་ལ་ཚེ་ཇི་ཙམ་རིང་བ་བྱུང་བ་ཡིན་ན་དེ་ཕན་གྱི་རེད་བ། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས། ཚེ་འདིའི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་གྱི་མེད་པ་བྱས། ཨེ་ནི་བའི་བསྐལ་པ་ནས་བསྐལ་པ་ཟེར་ལབ་དེ་ནས་རྒྱབ་སྐྱེ་མི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་ལ་ངས་ག་ལ་གང་འཚམ་གྱི་ཅིག་མིའི་སེམས་ལ་ཡ་ཅིག་སྤྲོ་སྣང་ལ་ཡ་རབ་ཅིག་དང་། ཅིག་གང་ལྟར་ཅིག་སེམས་བྱམས་བརྩེ་ཡོང་ཡག་ལ་ཡ་གང་འཚམ་གྱི་ངས་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཀོ་ཇི་ཙམ་རིང་དུ་འཚོ་བ་དེ་ཙམ་གྱི་ཚེ་དོན་ལྡན་ཡོང་ཡག་ཅིག་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡག་ཡང་དེའི་ཐོག་ནས་ཡོང་རྒྱུ་རེད། གཞན་དོན་སྒྲུབ་ཡག་ཡང་དེའི་ཐོག་ནས་ཡོང་རྒྱུ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྟག་པར་དེ་སྨོན་ལམ་བྱང་ཆུབ་སེམས་ཀྱི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ས་གང་ལྟར་ཚེ་སྒྲུབ་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་ཡག་དེ་རེད་ཤག་རེད་བ། རང་དོན་ཡིད་བྱེད་ཀྱི་བསམ་བློ་བཏང་བྱས་ཨེ་ནི་པའི་ཚིག་གསུམ་ཞིབ་བསགས་བསྡད་ནས་ཞེ་དྲག་ཞེ་དྲག་ངོ་མཚར་སྐྱེ་ཡག་སྐྱེ་མི་འདུག་ག་གང་ལྟར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སྨྲ་ཤེས་དོན་གོ་བའི་མི་ཚང་མ་ལོག་ལ་ངས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་སེམས་ཤུགས་རུ་སྐྱེ་ཡིན། མཐར་ཐུག་རྣམ་མཁྱེན་ས་ལ་ཡང་འགོད་འདོད་དང་འཕྲལ་དུ་ཡིན་ན་ཡང་ཅིག་སེམས་ཞི་བདེ་ཡོང་ཡག་ཅིག་དེ་འདྲའི་ཅིག་གི་ད་ཁོ་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་ཅིག་ཁོ་སེམས་ཤུགས་འདི་སྐྱེ་དགོས་ལ་སྐྱེས་པ་ནང་བཞིན་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཡག་ཅིག་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། ས་དེ་འདྲ་ཡིན་དུས་ངས་ཡིན་ད་སེམས་ཤུགས་རུ་སྐྱེས་བསྡད་ཀྱི་ཡོད། ཨེ་འདིར་དེ་ད་མི་དད་དམ་གཙང་མའི་ཨེ་ནི་དགེ་འདུན་འདུས་པ་རྒྱ་མཚོ་དང་ད་ག་ནང་བཞིན་གྱི་དེ་ཨེ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་ཁྱེད་རང་ཚོ་དབུ་ཁྲིད་རྣམ་པ་ཚོ་དང་ཨེ་ནི་དེ་བཞིན་ད་ག་དད་ལྡན་སྦྱིན་བདག་ཁག་ཨེ་ནི་རྒྱ་རིགས་གཙོ་བོར་གྱུར་པའི་ཨེ་ནི་ཁྱེད་རང་ཚོ་མང་པོ་ཅིག་འདིར་དེ་སླེབས་ཡོད་རེད། ཨེ་ནི་ངས་ཀྱང་སེམས་བསྐྱེད་ཀྱི་བསམ་བློ་བཏང་ནང་བཞིན་གྱི་ཚེ་རིང་དུ་གནས་ཡག་གི་ངས་འཕེན་པ་བཏང་། ཤེས་སོང་ཨ། ཟེར་སྔ་མོ་ངའི་གཉིད་ལམ་ལ་ཡ། སྐས་འཛེག་ཞིག་འདུག་སེ་ཡར་འཛེགས་ནས་སྐས་འཛེག་དེ་སྐས་གདང་13་ཡོད་བསྡད་པ་ཅིག་གིས་བྱས་ཙང་113་ཟེར་ཡ་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་ཀྱང་འདུག་སེ་ད་ཁྱེད་རང་ཚོ་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110་སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཞིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110། ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125་བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་གང་ལྟར་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཞིག་འདུག་ག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར། སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་གི་ལོ་110་15་དེ་འདྲ་བསྡད་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། ད་བྱས་ན། བརྟན་བཞུགས་མ་ཕུལ་གོང་ནས་ངས་ཚེ་རིང་པོ་བསྡད་ཡ་ཁས་ལེན་བྱས་ཚར་རེད། ད་བརྟན་བཞུགས་ཕུལ་ཡ་སྐད་འདུག་གས། ཨ་ཡ། ད་ད་ག་རེད། དེར་དེ་གནས་ཆུང་ཆོས་སྐྱོང་ནས་སྐུ་ཕུལ་ཡ་ཅིག་ཡོད་རེད། བྱས་ཙང་ཀ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ནས་བྱས་བོད་ཀྱི་བསྟན་སྲིད་འདི་འགྲོ་བ་མི་ཡི་ཤུགས་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་དཀར་ཕྱོགས་སྐྱོང་བའི་ཨེ་ནི་དྲེགས་པ་གནོད་སྦྱིན་འདི་ཡི་འདི་གི་ཁུར་མཉམ་ལེན་བྱེད་ཡག་ཅིག་གི་ཨེ་ནི་གང་གནས་ཆུང་ཆོས་རྒྱལ་ཆེན་པོ་རྡོ་རྗེ་གྲགས་ལྡན་གང་ལྟར་གཙོ་བོར་གྱུར་པའི་ང་ཚོ་ད་ཁ་ཤས་རྒྱ་གར་ནས་ཚུར་ཕེབས་པ་རེད། ཨེ་ནི་གཉན་ཆེན་ཐང་ལྷ་ལ་སོགས་པ་དེ་ཚོའི་གྲས་ནི་བོད་རང་གི་ད་ས་སྐྱེས་རྡོ་སྐྱེས་ཀྱི་གང་ལྟར་དཀར་ཕྱོགས་སྐྱོང་བའི་ལྷ་རེད། ད་གང་ལྟར་བདེ་སྐྱིད་དེ་ཚང་མ་ལོག་གི་དེ་རེ་བ་དེ་ངང་བཅོལ་བསྡད་ཀྱི་འདུག་ག་ཁོ་ཚོ་ང་རང་ཚོ་ནམ་རྒྱུན་ནས་བཤད་པ་ནང་བཞིན་གཟུགས་མེད་རེད་བ། གཟུགས་མེད་ཀྱི་ཞིབ་ཞིབ་བྱེད་ཡག་ཟེར་གྱི་མི་འདུག་ག་ད་གཟུགས་མེད་པའི་ནུས་པ་ཞིབ་ཅིག་ཡོད་རེད་ཟེར་ལབ་དགོས་རེད་དེ། གཟུགས་མེད་པ་ཡིན་ཙང་ཞིབ་ཞིབ་བྱེད་ཡག་ཟེར་གྱི་མི་འདུག་ག་ཅིག་མིའི་རྣམ་རྟོག་ལངས་ཡག་རེད་ཅིག་མ་གཏོགས་ཞིབ་ཞིབ་གང་མི་འདུག་ག་ད་ང་གཟུགས་ཅན་རེད་བ། བྱས་ཙང་ཀ་སྐད་ཆ་ཡོད་རེད་བ། བྱས་ནས་ཨེ་ནི་གང་ལྟར་གཟུགས་མེད་བརྒྱ་ལས་གཟུགས་ཅན་གཅིག་དེ་མིར་ཕན་ཐོགས་ཆེ་འདུག་ག་མ་རེད་པས་ཡ། གཟུགས་མེད་ཚོས་ཨེ་ནི་མི་ལ་ཞེད་སྣང་སྐུལ་ཡག་བཟོ་ཞིག་མ་གཏོགས་ཞེ་དྲག་སྐྱེ་བ་རེད་པ་ཡ། གང་ལྟར་བོད་ལྗོངས་ལྷ་མི་ཡོངས་རྫོགས་ལོ་ད་ང་ལ་ཡང་བློ་གཏད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཆོས་སྐྱོང་ཡིན་ད་སྐུ་ཕུལ་གྱི་རེད་ལ། ཨེ་ནི་ཚང་མ་ལོ་དེར་བསྡད་མི་གནས་དང་དུས་དང་ཨེ་ནི་གཙོ་བོ་མི་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་དགེ་འདུན་རྣམ་པ་ཚོ་དེ་འདུག་མཚམས་བྱས། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་ཐུགས་བློ་བདེ་པོ་བྱས་བཞུགས་ཨ། ཡ། ད་འགྲིག་སོང་། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚེ་རྫས་འདི། ཨེ་མ་ཧོ། སྟོང་གི་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། ཕྲིན་ལས་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཧོ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། བྱིན་རླབས་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། དངོས་གྲུབ་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། དམ་ཆོས་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། ཕྲིན་ལས་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཧོ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། བྱིན་རླབས་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་དེ། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། དངོས་གྲུབ་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། བཀའ་ཡི་ནོར་བུ་ལྡིང་ཁང་། ཟག་མེད་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། ཟབ་ཡངས་གཏན་བདེའི་འོད་སྣང་རབ་ཏུ། གངས་ལྗོངས་འཇིག་རྟེན་ཡུན་རིང་འབར་བྱེད་ཀྱི། བཀའ་དང་འོད་གསལ་སྙིང་པོའི་ཀློང་ཆེན་མོ། ཡེ་ཤེས་རྒྱ་མཚོའི་ཆུ་ཀུན་ཁྱབ་བྱེད་ཀྱི། བདག་ཀྱང་དེ་ནས་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེང་གེ་ཟབ་མོའི་ལྟ་བ་ལ། ཐོས་བསམ་སྒོམ་པའི་དཔྱིད་དུ་བརྩོན་པ་ཡིས། འབྲས་ཡུམ་གཏན་བདེའི་ས་ལ་མྱུར་རེག་ཤོག། ནམ་མཁའི་མཐའ་གཏུགས་གྱུར་པའི་སེམས་ཅན། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ་ལ། ཞུམ་དང་ངལ་ཞིང་ལེ་ལོ་མེད་པར། ཡིད་ཆེས་འདུན་པས་སྤྲོ་དགའི་འཇུག་པར་ཤོག། བདག་གི་ལུས་དང་ལོངས་སྤྱོད་དགེ་བ། མ་རྣམས་བདེ་བའི་རྒྱུ་རུ་གྱུར་པ་དང་། དེ་དག་ཀུན་གྱི་ཐུགས་ཀུན་གང་བྱེད། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག། བདག་ནི་མཐོང་ཐོས་དྲན་དང་མི་བརྗེད་པའི། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་དང་། མི་དང་དེ་མཚུངས་མི་སྙན་འགྲོགས་ཤིང་གང་། ཐམས་ཅད་བྱང་ཆུབ་ལམ་གྱི་སྐལ་ལྡན་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་སྡུག་བསྔལ་གནས་པ་དེ་སྲིད། དཔལ་ཡོན་ཏན་དངོས་དང་བརྒྱུད་པ་ཡི། གཏན་བདེ་དང་པོ་ཉིད་དུ་འགྱུར་བར་ཤོག། གསུང་ལ་སོགས་སྙིང་པོ་ཅན། གདུང་བས་འབོད་དོ། སྐྱེ་དགུ་རྣམས་གདུང་བས་འབོད་དོ། བདེ་མཆོག་མགྲོན་དུ། རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། དཀར་གསུམ་མངར་གསུམ་ཕྱེ་མ། ཡིད་འོང་སོགས་ཀྱི་བྱེ་བྲག་དུ་མ་དང་། རིན་ཆེན་དར་དང་གོས་ཟས་ཀྱི། མི་གཙང་སྙིགས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་ཞིང་འོས་པ་དང་། སྲོག་ལུས་མཆོད་དོ་དམ་ཆོས་ཅི་སྩལ་ལ། བག་མེད་ལེ་ལོས་གནོད་པ་ཅི་བྱས། ཡང་དག་མཐའ་དང་བཞི་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལས་བསླུ་བ། སྙིང་རྗེའི་ཡུལ་གྱུར་རྣལ་འབྱོར་འདོད་དོན་ཀུན། སྡང་དང་འདུན་པའི་བློ་ངན་རབ་བསལ་ནས། བླང་དོར་བྱེད་པའི་བློ་མིག་དུས་ཀྱི་མགོན་པོས་མོས་པ་རང་སར་གནས། ཇི་སྲིད་རང་དབང་ཙམ་མེད་རྣམས། བྱ་བ་ངན་སོང་དང་ནི་ཉི་མ་བཞིན། སྔོ་སེར་ལུས་པའི་ཚོགས་ཀྱི་རྡོ། འཇའ་ལུས་སེམས་དཔའ་དུ་མས་བཀའ་བསྒོས་ཤིང་། བདག་དང་རིག་འཛིན་རྣལ་འབྱོར་དང་། གདུང་ཤུགས་དྲག་པོས་ཆོས་ཀྱི་དབྱིངས་ཀུན་ནས། རང་རང་མཐུ་སྟོབས་ནུས་པའི་དཔུང་གིས། རང་ཡུལ་གངས་ཅན་ཞིང་དུ་འདིར་གཤེགས་པའི། མྱུར་དུ་གཤེགས་པའི་སྣང་བྱེད། མ་བདུད་བདག་དང་གཉེན་དུ་འགྲོགས་ཤིག་ཅེས། བསླབ་པ་གངས་ཅན་མགོན་པོ་ཡི། བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་སྤེལ། ཞིང་འདི་ལྷུན་གྱིས་གྲུབ་པར་མཛོད། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ལྡན་ནི། ཨེ་མ་ཧོ། བྱིན་རླབས་ཕྱག་རྒྱ་ཨ་ཏོ་སྭཱ་ཧཱ། དེ་ཚེ་ང་བདག་ཕྱག་རྒྱས་བྱིན་བརླབས། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་ ཅིང་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ཅན་ནི། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། བདེན་ཚིག་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཤིང་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་མཚན་ཅན་ནི། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧོ། བདེན་ཚིག་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཤིང་འབུལ། འཁོར་བ་མ་སྟོངས་བར་དུ་བདེ་ཤོག། སྟོང་ཐུན་དྲན་པའི་དོན་དེ་མཛད་དོ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་མཁྱེན། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོ། ཟབ་དང་རྒྱ་ཆེའི་ཆོས་ཀྱི་བདུད་རྩི། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་མཁྱེན། ཐུགས་གསང་མི་ཟད་རྒྱན་གྱི་འཁོར་ལོ་མཛོད། ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རྒྱལ་ཀུན་རྗེས་སུ་དཔལ་ལྡན་བླ་མ་ལ། སྣང་གསལ་རྣམ་བྱང་དྲི་མེད་ལྡན་པའི། སྐྱོན་ཞགས་མི་འགྱུར་གཡུ་འབྲུག་ལྟར་དུ་ནི། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པར་ཤོག། རྒྱལ་ཀུན་རྗེས་སུ་དཔལ་ལྡན་བླ་མ་ལ། སྣང་གསལ་ལྷ་སྐུའི་དྲི་མེད་ལྡན་པའི། སྐྱོན་ཞགས་མི་འགྱུར་གཡུ་འབྲུག་ལྟར་དུ་ནི། ཚུལ་ཁྲིམས་དག་པས་ས་སྟེང་ཁྱབ་གྱུར་ཅིག། རྒྱལ་ཀུན་རྗེས་སུ་དཔལ་ལྡན་བླ་མ་ལ། ས་གཞི་གང་བའི་ལྷུང་བཟེད་དེ་ཕུལ་བས། གཟུགས་སྐུ་རིང་བ་ལྟ་བུའི་བདེ་ཤོག་ནི། སངས་རྒྱས་ཆོས་ཀྱི་དགའ་སྟོན་སྩལ་ཏོ། ཀྱི་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲས་ལ་བསྔགས་གྱུར། རྒྱལ་སྲས་རིན་ཆེན་སྣ་བདུན་བདེ་བ། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་འཕན་འབུལ་བས། པདྨ་བུམ་བཟང་གསེར་ཉ་དུང་གཡས། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་ཀྱིས། ལུས་ལྡན་དང་བཞིན་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ། སྟོབས་དང་ཡོན་ཏན་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེས་ཀྱང་བགེགས་རྣམས་ཞི་བར་ཤོག། གདུང་བ་རྣམས་ཀྱི་པད་དཀར་ལྟར་བསྔགས་ཤིང་། སྲིད་པའི་ཞིང་འདི་ཉིད་དུ་བྱོན་པའི། དཔལ་དུ་བདག་ཅག་སྐུ་བཞི། ཤེས་དང་པོ་ཆགས་མེད། ཀུན་ཏུ་དགའ་དང་མི་དགའ་ལྷ་སྐྱེས་དང་། ཆོས་ཀྱི་དཀོན་མཆོག་མ་ལ་གསོལ་བ། རྒྱལ་སྲས་ཐོས་པ་བརྟན་དང་དཔལ་བཟང་འཛིན། བསྟན་པ་རབ་བརྟན་རྒྱལ་པོ་བློ་གྲོས། ཚངས་སྤྱོད་དགའ་འཛིན་དགེ་བསྙེན་བཙུན་པ་དང་། འདུལ་འཛིན་རིན་ཆེན་དཔལ་ལ་གསོལ་བ། སྐྱེས་བུ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་བྱམས་པའི། སེང་གེ་སྒྲ་དང་རྒྱལ་མཚན་བདེ་སྐྱོབ་པའི། ལྷ་ཡི་རྒྱལ་པོ་ཞབས་ལ་གསོལ་བ། དགེ་འདུན་དཔལ་དང་བུ་རམ་རབ་མཛེས་དང་། གེ་སར་མཚན་དང་རི་བོ་བགྲོད་པ། ལོ་བརྒྱའི་བྱེད་པོ་རྒྱལ་པོའི་རྩེ་མོ་དང་། བྲམ་ཟེ་རིན་ཆེན་གྲུབ་ལ་གསོལ་བ། བསམ་གཏན་བསམ་འཕེལ་དུད་འགྲོའི་རྣལ་འབྱོར་མ། གླིང་ཕྲན་རྒྱལ་པོ་གཟུགས་ལ་ཀུན་ཏུ། རྒྱལ་པོ་བརྒྱ་བྱིན་ས་སྐྱོང་གཙུག་ལག། ཆོས་ཀྱི་རྒྱལ་བ་དཔལ་ལ་གསོལ་བ། གངས་ཅན་ཐོགས་མེད་ཆུ་བོའི་རྒྱལ་རིགས། ས་ལ་ཆེན་པོའི་རྒྱུད་ལས་ཉག་ཕྲན་མཛད། གཡས་ཕྱོགས་ལས་དང་དུད་འགྲོའི་རྣམ་ཤོས། གཡོན་སྐོར་གཉིས་མེད་བདེ་ཆེན་གསོལ་བ། ས་གཞི་དགྲ་དཔུང་མཛེས་དང་མཁའ་སྤྱོད། དམ་ཆོས་དབུས་གཉིས་མཐོ་རིས་གཉིས་མཛེས། ཕྱོགས་ཆ་རྣམ་གཉིས་བྱེ་བྲག་ཡིད་འཕྲོག། སོ་བདུན་སྲོང་བཙན་སྒམ་པོའི་གསོལ་བ། བྱ་དང་དགའ་བའི་རྗེས་སུ་འདུད་སོང་། ལུགས་ཟུང་གཙུག་ལག་ཁང་ཞིག་མཁན་སློབ་དང་། བཀའ་བསྟན་གདན་དྲངས་རབ་བྱུང་སྡེ་སོགས། ཁྲི་སྲོང་ལྡེ་བཙན་རྒྱལ་ལ་གསོལ་བ། ས་སྐྱའི་སྐད་ཀྱི་ཆོས་རྒྱལ་དང་འདུད། དགེ་འདུན་སྲི་ཞུའི་བརྩོན་འགྲུས་ཁྲི་རལ། སྐུ་ལོ་སྟོང་པ་གྲུབ་བརྙེས་རྒྱལ་མཚན། འདྲེན་མཛད་ནག་པོ་སྤྱོད་པ་གསོལ་བ། དི་པཾ་ཀ་རའི་ཐུགས་སྲས་བཀའ་གདམས་པའི། མེས་པོའི་གྲུབ་མཐའི་རྒྱལ་བའི་འབྱུང་གནས། གཏེར་ཆེན་མངའ་བདག་ཉ་དང་ལྷ་བཟང་། ཀ་པ་ཆོས་དབང་གུ་རུ་གསོལ་བ། མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི། རྫུ་འཕྲུལ་མངའ་བརྙེས་འཇམ་དབྱངས་དབང་པོ། ཧོར་སྟོན་པདྨ་འདོད་དགུའི་ཆོས་འཕེལ་མ། གནས་པའི་ཆེ་དབང་དཔལ་ལྡན་གསོལ་བ། རྣམ་སྲས་སྒྲ་དབྱངས་ཐོས་བྱུང་སོགས། གནས་ཀུན་འབྱེད་ཅིང་ཕྱེད་པའི་དབང་པོ། མཚུངས་མེད་དགེ་འདུན་རྒྱ་མཚོ་གསོལ་བ། བློ་བཟང་མཚུངས་མེད་དགེ་འདུན་རྒྱ་མཚོ། ཨོ་རྒྱན་དཀའ་ཆེན་བསམ་ཡས་གསོལ་བ། ལྟ་སྒོམ་འདུལ་འཛིན་གཙུག་ལག་གཞུང་བརྒྱ། མཁའ་འགྲོ་བསོད་ནམས་རྒྱ་མཚོ་གསོལ་བ། ཀུན་གྱི་རྗེ་རི་ཧོར་སོག་ཇོ་བོ་མགྱོགས་བྱེད་བྱིན་རླབས་ལྷ་རི། བསྟན་ཡོད་སྐུ་འཁྲུངས་སྔོན་གནས་རྗེས་སུ་དྲན། ལྷག་པའི་ལྷ་ཡི་ཞལ་ཟས་བསྟན་པ། ངག་དབང་ལུང་རྟོགས་རྒྱ་མཚོ་གསོལ་བ། བསམ་འཕེལ་རི་ལ་སྤོང་དགའ་ཞོ་འདྲ། བདག་སོགས་སྐུ་དང་བསྔགས་པ་དྲན་དུས། དགེ་བཙུན་བཟང་པོ་ཏིང་འཛིན་གཙུག་རྒྱན། མཚུངས་མེད་ཚུལ་ཁྲིམས་རྒྱ་མཚོ་གསོལ་བ། ལྕང་གསེབ་རི་ལས་དགའ་དར་ས་སྐྱོང་། སྟོད་གངས་བདག་མོ་བླ་མཚོ་སྔོན་སོགས། ལུང་དང་བསླབ་གསུམ་རྟོགས་པའི་དཔལ་ཡོན། ངག་དབང་མཁས་གྲུབ་རྒྱ་མཚོ་གསོལ་བ། གཙང་པའི་རི་ལས་དབུ་རུ་འོལ་ཁ་རུ། དམ་ཚིག་རྡོ་རྗེ་མཉམ་བཞག་ཞབས་ཀྱི། རྗེ་ཉིད་ངོ་མཚར་ཅན་ལ་བདག་འདུད། རྗེ་བཙུན་འཕྲིན་ལས་རྒྱ་མཚོ་གསོལ་བ། བསམ་པའི་གདུང་ལས་བླ་མའི་ངག་འདོན། སྐད་གྲགས་ས་སྟོད་སོག་གདོང་ཡོངས་ཁྱབ། བོད་ལྗོངས་ར་བ་གཙང་མའི་རྔ་ཆེན། བདག་ཁྲི་ཐུབ་བསྟན་རྒྱ་མཚོ་གསོལ་བ་འདེབས། དབུས་འགྱུར་འཆང་གི་རི་ལས་འདམ། འཇམ་མགོན་བླ་མའི་མཚན་དཔེ་བཞད་པའི་ཟླ། རྟག་བརྟན་ཁ་དོག་བ་དན་ལ་མ་ཡི། ལོ་ཞིང་ངོ་མཚར་བདག་ལ་གསོལ་བ་འདེབས། སྐྱབས་མཆོག་ཡོངས་ཀྱི་མཛད་བཟང་ཁྱོད་ཀྱི་མདོ། བདག་གིས་ཤེས་ནས་ཐུབ་བསྟན་རྒྱུ་ནོར་གྱི། རིས་མེད་འཛིན་སྐྱོང་སྤེལ་ལ་ཐུགས་སྟོབས། འཇམ་དཔལ་ངག་གི་དབང་པོ་གསོལ་བ་འདེབས། མཁས་པའི་རྣམ་དཔྱོད་སྤྱན་གྲོལ་མཆོག་ཉིད་དང་། བཙུན་པའི་བླ་གོས་དགྲ་བཅོམ་ཉེ་བར་བགོས། བསམ་པའི་འཕྲིན་ལས་བློ་བཟང་རྒྱལ་བ། བློ་བཟང་ཡེ་ཤེས་ཞབས་ལ་གསོལ་བ་འདེབས། སྙིང་རྗེ་ཆེན་པོ།